ཕྱོགས་གཞན་དག་ཞིག་ནས་བཤད་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ཡང་ག་ལེ་ག་ལེ་ད་ལོ་ཡར་རྒས་ཡོང་གི་ཡོད་རེད། ཁོ་སྤྱིར་བཏང་འགྲོ་སྟངས་རེ་བྱས་པ་ཡིན་ན། ཨེ་ནི་ཨ་ད་པཎ་ཆེན་རིན་པོ་ཆེ་ད་ཨ་ད་ཡང་སྲིད་ད་གསར་པ་ཞིག་ཕེབས་བསྡད་མཁན་འདི། སྤྱིར་བཏང་གི་མི་ད་མི་རྒན་གཞོན་གྱི་ལོའི་གོ་རིམ་གྱི་འགྲོ་སྟངས་རེ་བྱས་པ་ཡིན་ན་ད་གཞུག་གུ་རྒས་མཁན་དེ་ཆགས་ཀྱི་ཡོད་རེད། སྤྱི་ཟླ་4པའི་ཚེས་25ཉིན་མོ་འདི་ནི། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་36ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཞིག་ཡིན། རྩ་བའི་སྐྱེས་བུ་དམ་པའི་འཁྲུངས་སྐར་ནི་མང་ཚོགས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྲུང་བརྩི་ཞུ་སྲོལ་ཡོད་ཀྱང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་སྐུའི་འཁྲུངས་སྐར་དེ་བཞིན། འདས་པའི་ལོ་ངོ་30འི་རིང་རང་ཅག་བོད་གངས་ཅན་པ་རྣམས་གཙོ་བོར་གྱུར་པའི་བོད་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཚོས་དགའ་སྐྱོ་ཟུང་འབྲེལ་ངང་སྲུང་བརྩི་ཞུ་རྒྱུ་ཆགས་ཡོད། ཕྱོགས་གཅིག་ནས་བོད་དང་བོད་མི་ཡི་བདེ་དོན་ཆེད་སྐུ་ངལ་འཛེམས་མེད་ཀྱི་མཛད་འཕྲིན་རླབས་ཆེན་སྐྱོང་མཁན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་གི་སྐུའི་ཡང་སྲིད་འཁྲུལ་བྲལ་ཕེབས་ཐུབ་པར་དགའ་བ་དང་། ཕྱོགས་གཞན་ཞིག་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་དགུང་ལོ་6ལ་གར་སོང་ཆ་མེད་བཏང་རྗེས། དུས་ད་ལྟ་ཡང་ཁོང་གི་གནས་སྟངས་ཁ་གསལ་མེད་པར་དེ་མུར་ལུས་ཡོད་པ་ནི་སེམས་འཚབ་དང་ཡིད་སྐྱོའི་གནས་སྟངས་ཤིག་ཆགས་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་མཆོག་ཕྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ཉིན་གློ་བུར་དུ་སྐུ་མྱ་ངན་ལས་འདས་རྗེས། བྱ་བྲལ་རིན་པོ་ཆེ་མཆོག་གིས་པཎ་ཆེན་རིན་པོ་ཆེ་ཡི་ཡང་སྲིད་རྩད་འཚོལ་གྱི་ཐུགས་འགན་གཙོ་བོ་བཞེས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བ་ཡབ་སྲས་གཉིས་ཀྱི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་ལོ་རྒྱུས་རྨང་གཞིར་བཅོལ་ཏེ། མོ་ལུང་གཟེངས་རྟགས་དང་ལྷག་པར་དུ་ཡེ་ཤེས་མཁན་ཆེན་གྱིས་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན། རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད། ད་དེ་ཐོག་མའི་རེ་བ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་ཡོད་མང་པོ་ཞིག་ཚུར་རུག་རུག་བྱེད་བསྡད་ཡ་དེ་ཡང་ཁོ་གསང་བ་ཞིག་བྱེད་དགོས་ཀྱི་འདུག་ཁོའི་ཆ་ནས་ཡང་དེ་བྱེད་ཐུབ་ཡ་ཡོད་མ་རེད། བྱེད་མ་ཐུབ་པ་རེད། དེ་ནས་ཨ་ནི་སྔོན་ལ་ཤོ་མོ་རྐྱང་རྐྱང་ལ་ཐག་མ་བཅད་པ་བྱས་ནས་གཟེངས་རྟགས་སྤྲད་ཡིན། ཆུང་ཆུང་འདིའི་མཚན་དེ་སྨོས་བྱས་ཡིན་མིན་སྐོར་ལ་ཡ་གཟེངས་རྟགས་སྤྲད་རེད་ནི། ཧ་ལམ་ད་ཅིག་ག་ཚོད་རེད་ཕ་གི་འུ་རུག་ཕྲན་བུ་བཤད་པ་ཡིན་ན་གཟེངས་རྟགས་དེ་ཧ་ལམ་ད་འཕར་ཡོང་བའི་བཟོ་འདྲ་བྱས་བྱས་གཟེངས་རྟགས་དེ་ཐོན་བྱུང་། དེ་ཐོན་པ་ཚར་གཅིག་ཐོན་པ་དེ་ཆ་མ་བཞག་པ་ཞིག་བྱས་དེ་རྟགས་གཅིག་བཀོད་བྱས་ཡང་བསྐྱར་དེ་ནི་ད་ག་རང་ཐོན་བྱུང་། ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་6ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་30ལྷག་འགྲོ་བཞིན་ཡོད་པ་དང་། སྐབས་དེ་དུས་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། མི་ལོ་30དེའི་རིང་ལ་བོད་མིའི་སྒྲིག་འཛུགས་དང་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་གཙོ་བོར་གྱུར་བའི་རྒྱལ་སྤྱིའི་ཚོགས་སྡེ་དང་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཐད་ཞུ་གཏུག་དང་དྲི་རྩད་རིམ་པ་བྱས་ཀྱང་། ད་བར་རྒྱ་ནག་གཞུང་གིས་ལན་འདེབས་ཁ་གསལ་གང་ཡང་སྤྲད་མེད་པ་རེད། རྒྱ་ནག་གཞུང་ཡིན་པའི་ནས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་པར་བཞུགས་ཡོད་མེད་ཀྱི་གནད་དོན་དེ་ཚོ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སྟོན་དགོས་ཀྱི་དུས་ཚོད་ཅིག་ཤར་ཡོད་རེད་ཅེས་བྱས་ཞུ་འདོད་བྱུང་སོང་། སྤྱིར་པཎ་ཆེན་ཞེས་པའི་མཚན་གནས་འདི་ནི་པཎྜི་ཏ་ཆེན་པོ་ཞེས་པ་ལ་གོ་དགོས་ཤིང་། དེ་ཡང་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་མཆོག་གཞུང་ཆེན་སོགས་ལ་མཁྱེན་རྒྱ་ཡངས་པའི་མཚན་གནས་འདི་ཐོབ་པའི་བརྒྱུད་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་གདན་རབས་རིམ་བྱོན་ལ་མཚན་གནས་དེ་ལྟར་ཐོབ་ཡོད་པ་རེད། ཏན་ཏན་ཁྱེད་རང་ཚོ་གི་ཡིན་ན་ཡང་མུ་མཐུད་ནས་སོ་སོ་རང་གི་སྐྱབས་འགྲོ་རྣམ་པར་དག་པ་བྱེད་ཡས་དང་། ཆོས་ཀྱི་ཉམས་ལེན་དེ་ཚོ་ཡག་པོ་བྱེད་ཡས་དང་། བོད་རང་གི་ཅིག་སྐད་དང་ཡི་གེ་དང་དེ་ཚོ་ཚང་མ་ཅིག་མ་ཉམས་པ་བྱེད་ཡས་དང་། པཎ་ཆེན་སྐུ་ཕྲེང་10པ་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་ནི་བོད་ཀྱི་ལོ་རྒྱུས་ནང་གི་གཉན་འཕྲང་ཆེ་བའི་དུས་སྐབས་སུ་བོད་ས་ཁྱོན་ཡོངས་སུ་དགོན་སྡེ་ཉམས་གསོ་དང་སྐུ་གསུང་ཐུགས་རྟེན་གསར་བཞེངས། སློབ་གྲྭ་དང་བཤད་གྲྭ་འཛུགས་གཉེར་སོགས་ཀྱི་ཐད་ལ་ཐུགས་ཁུར་ཆེ་བཞེས་ཀྱིས། བོད་མི་རིགས་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་གོང་འཕེལ། དཔལ་འབྱོར་དང་ཤེས་ཡོན་སློབ་གསོ་སོགས་གོང་འཕེལ་ཡོང་ཆེད་འབད་པ་ལྷོད་མེད་མཛད་མཁན་གྱི་སྐྱེས་བུ་དམ་པ་ཞིག་ཡིན་པ་དང་། རྒྱ་ནག་དམར་པོའི་གཞུང་གི་གདུག་རྩུབ་མནར་གཅོད་འོག་དཀའ་སྡུག་ཚད་མེད་མྱོང་བཞིན་པའི་བོད་མིའི་ཡ་ང་བའི་གནས་སྟངས་སེལ་ཆེད། ཕྱི་ལོ་1962ལོར་རྒྱ་དམར་གཞུང་ལ་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཕུལ་བའི་བརྒྱུད། བོད་ནང་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུའི་ཐུགས་རེ་མཛད་ཡོད་པ་རེད། འོན་ཀྱང་ཕྱི་ལོ་1968ལོར་རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་ལོ་10ལ་ཉེ་བར་བཙོན་འཇུག་བྱས་པ་དང་། ཕྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་28ཉིན་དགུང་གྲངས་51ཐོག་གློ་བུར་དུ་གནས་སྟངས་ཁ་གསལ་མེད་པར་སྐུ་མྱ་ངན་ལས་འདས་པ་རེད། ཨ་ནི་ད་པཎ་ཆེན་རིན་པོ་ཆེ་འཚོ་ཞིང་གཞེས་ནས་ཡོད་པའི་སྐབས་ལ་ཡ། ཅིག་བསམ་བློའི་ནང་ལ་ཡ། ད་ངས་པཎ་ཆེན་རིན་པོ་ཆེ་བོད་ནང་ལོགས་ནས་ཤུགས་རུ་ཅིག་གང་སྐྱོན་ཡ་ཡོད་པ་དེ་སྐྱོན་གྱི་རེད་བསམ་པ་རུ་ཅིག་གིས། ཕ་གིའི་བློ་བཞག་ས་ཡོང་གི་ཡོད། གནམ་ལ་ཉི་མ་དང་ཟླ་བ། ས་ལ་རྒྱལ་བ་པཎ་ཆེན་རྣམ་གཉིས་ཞེས་ཡོངས་སུ་གྲགས་པ་ལྟར། རྒྱལ་བ་ཡབ་སྲས་རྣམ་གཉིས་བར་བསླབ་སྡོམ་དང་ཡང་སྲིད་ངོས་འཛིན་མཛད་རེས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དམ་ཟབ་ཡོད་པ་ནི་བོད་བསྟན་སྲིད་ཀྱི་དོན་ལ་གནད་འགག་ཆེན་པོ་ཆགས་ཡོད།